འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་ཚོ་རྒྱུན་ལྡན་ལྟར་༸གོང་ས་མཆོག་གི་ཉིན་རེའི་བསླབ་བྱའི་གསུང་འཕྲིན་དེ་སྒྲོག་སྦྱང་མ་ཞུས་སྔོན་ལ་ཡང་ཨ་ནི་སྐད་ཆ་ཚིག་རེ་གཉིས་ཤིག་ཞུ་འདོད་བྱུང་སོང་། ད་དེ་ག་རེ་ཞུས་པ་ཡིན་ན། ད་དེ་རིང་གི་ཉིན་མོ་དེ་ངེད་ཀྱིས་ད་ཡུ་ཊུབ་འགོ་བཙུགས་ནས་ལོ་གཅིག་འཁོར་བའི་གི་ད་ཉིན་མོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ལ་ཡ་ཁྱེད་རང་ཚོ་གི་ད་གཟིགས་མོ་བ་རྣམས་ཀྱི་རྒྱབ་སྐྱོར་བ་དཔེ་ཡག་པོ་གནང་སོང་། ཨ་ནི་འདི་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྩ་བའི་ད་ངེད་ཀྱི་བརྙན་འཕྲིན་ད་གློག་བརྙན་ག་ལབ་དགོས་རེད། ད་བརྙན་ཐུང་འདི་ཚོ་ཞེ་པོ་ཅིག་ད་མི་ནང་བཞིན་ཡག་པོ་དེ་འདྲ་བཟོ་ཡ་དང་དེ་འདྲ་གས་བཟོ་ཤེས་ཀྱི་ཡོད་མ་རེད། ཨ་ནི་རྩ་བའི་ང་རང་གི་དང་པོ་དམིགས་ཡུལ་འདྲ་བོ་བྱས་པ་ཡིན་ན། ཨ་ནི་ཅིག་ད་མོན་མི་མང་ལ་ཡ་ད་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་གི་མོན་སྐད་ཀྱི་ཐོག་ལ་རང་ལ་ཡ་བཟོ་ཡ་གི་རྩ་བའི་དམིགས་ཡུལ་འདྲ་བོ་ཅིག་བྱས། འདི་ཡང་ཟླ་བ་གཅིག་གཉིས་ཟླ་བ་གཅིག་རིང་ག་ལ་ཡ་ཐེངས་མ་གཉིས་གཉིས་བཟོ་ཡ་གི་ང་རང་གི་ད་ཀུན་སློང་འདྲ་བོ་འདུག་སེ་འཁྱེར་རེད། དེ་ཡིན་པ་ཡིན་ན་ཡང་ད་སོ་སོ་ད་ལེ་ལོ་ཞུ་ན་མི་འདུག་ཡང་མིན་ན་དུས་ཚོད་མ་རག་པ་ཞུ་ན་མི་འདུག་དེ་འདྲ་གི་རྐྱེན་པས་ད་ཅིག་བརྙན་ཐུང་ཡག་པོ་དེ་འདྲ་བཟོ་ཐུབ་ཀྱི་མི་འདུག་བཟོ་ཐུབ་ཡོད་མ་རེད། ཨ་ནི་ཡིན་པ་ཡིན་ན་ཡང་ད་ཅིག་ཁྱེད་རང་ཚོ་ད་ཅིག་རྒྱབ་སྐྱོར་བ་རྣམ་པ་གིས་ད་ཅིག་གཟིགས་མོ་གཟིགས་ཡ་རེད། ཨ་ནི་འདི་སྒང་ལ་ཡ་ད་ཚོགས་ཞུགས་ལབ་ཡ་རེད་བ། སབ་སི་ཀ་རའིབ་གནང་ཡ་ལ་སོགས་པ་དང་ཨ་ནི་དེ་འདྲ་དཔེ་ཡག་པོ་གནང་སོང་། ཨ་ནི་ལོ་གཅིག་དེ་ལ་ཡ་ཨ་ནི་ངེད་ཀྱི་དམིགས་བསལ་གྱི་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་བྱུང་ཡོད་མ་རེད། ཨ་ནི་མ་ཟད་ངེད་ཀྱི་ད་བརྙན་ཐུང་འདི་ཚོ་ཡིན་པ་ཡིན་ན་ཞེ་པོ་ཡག་པོ་དེ་འདྲ་གས་ཡོད་མ་རེད། ད་ཨ་ནི་ང་རང་གིས་ཅིག་དམིགས་བསལ་དམིགས་སུ་བཀར་ནས་བཟོས་བཞག་རྒྱུ་གི་ཡང་ཅིག་ནང་ཆོས་ངོ་སྤྲོད་ལ་སོགས་པ་དང་དེ་འདྲའི་དེ་ཚོ་ཡིན་པ་ཡིན་ན་ཡང་ཞེ་པོ་ཅིག་ད་མི་ནང་བཞིན་བཤད་མཁས་པོ་དང་ཨ་ནི་ཅིག་བཤད་ཅིག་ག་ལབ་དགོས་རེད། ད་སྤུས་ཀ་དག་པོ་དང་ཨ་ནི་ཅིག་སྐད་ཆ་བང་རིམ་འགྲིག་པོ་དང་དེ་འདྲ་གས་ཞུ་ཤེས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ད་དེ་ལ་ཡང་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་དེ་ནས་ཡང་མཚམས་མཚམས་ད་སྐབས་རེ་ང་རང་དེ་བ་ཅིག་འཆམ་འཆམ་འགྲོ་བ་ལ་སོགས་པ་དང་ཨ་ནི་གྲོགས་པོ་དང་དེ་འདྲ་མཉམ་དུ་ཅིག་ད་འཆམ་འཆམ་འདྲ་བོ་བྱས། ད་ཁ་ལག་འདྲ་བོ་མཉམ་དུ་ཟ་དེ་འདྲ་བྱེད་དུས་ཙམ་པ་ད་བརྙན་ཐུང་དེ་འདྲ་ལེན་ནས་ད་འདི་ཡང་ཡུན་རིང་པོ་ཅིག་ཁ་པར་ནང་ལ་བཞག་པ་ཡིན་ན་ཁ་པར་གྱི་ཤོང་ཚད་དེ་གི་ཡང་ཅིག་དཀའ་ངལ་འཕྲད་དུས་ཙམ་པ་ངེད་ཀྱི་ཡུ་ཊུབ་ནང་བླུགས་བཞག་ཡ་ལ་སོགས་པ་དེ་འདྲ་བྱས། ད་སྤྱིར་བཏང་ངེད་ཀྱི་གློག་བརྙན་དེ་ཚོ་ཅིག་ལྟ་ཐུབ་ཡ་དང་ཅིག་ལྟ་ག་ལབ་དགོས་རེད། ད་ལྟ་ནས་བདེ་སྐྱིད་སྤྲད་ཡ་འདྲ་བོ་དེ་འདྲ་དང་དེ་འདྲ་གས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ད་ཁྱེད་རང་ཚོ་གིས་ད་དངོས་གནས་ང་ལ་ཡ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་འདི་ད་ངས་དང་པོ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་སོང་། ད་དེ་ནས་དེ་རིང་ད་ང་ཚོ་བརྗོད་གཞི་དངོས་ལ་མར་བབས་པ་ཡིན་ན། ཨ་ནི་ང་རང་ཚོ་རྒྱལ་བའི་དགོངས་དོན་གྱི་ཨ་ནི་བྱམས་བརྩེའི་ལོའི་ཨ་ནི་ཉིན་23པ་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་རེའི་བསླབ་བྱའི་གསུང་འཕྲིན་ཨ་ནི་ཚན་པ་23ལ་ཡ་འདུག་སེ་ཕེབས་བཞུགས་ཤག་ད་དེའི་དེ་རིང་གི་བཀའ་སློབ་འདིའི་ནང་ལོགས་ལ་ཡ་ད་ཅིག་ཧང་སང་ཡ་ཞུ་དགོས་རེད་པས། ད་ང་རང་ཚོ་དངོས་གནས་ཁོ་རང་ཅིག་བསམ་བློ་ངེས་པར་དུ་བཏང་དགོས་ཡ་གི་འོ་དེ་འདྲས་ཀྱི་ད་བཀའ་སློབ་ཅིག་རེད་འདུག་བསམ་ཡ་འདྲ་བོ་དེ་འདྲས་ཀྱི་ཚོར་བ་བྱུང་སོང་། ད་འདི་ཡང་སོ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 ་གི་གོ་བ་ལེན་སྟངས་དང་སོ་སོ་གི་ཚོར་བ་ལེན་སྟངས་ཡིན་དུས་ཙམ་པ་ལ་ནི་ཡང་ང་ལ་ཚོར་བ་སླེབས་པ་དེ་ཨ་ནི་རང་ཚོར་སླེབས་པས་ཁྱབ་ཀྱི་མ་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་རང་ཚོ་གི་ཅིག་ཡང་འདི་བཀའ་སློབ་དེ་མར་གསན་པ་ཡིན་ན་ཨ་ནི་དེ་ནི་སོ་སོ་ལ་ཡང་ཚོར་བ་ག་རེ་སླེབས་ཡོད་རེད་དེ་གཟིགས་ཆོག་གི་རེད་བ། འདི་བྱེད་དུས་ཙམ་པ་ལ་ད་དེ་རིང་འདི་ནང་ག་རེ་གསུངས་བཞག་ཞུས་པ་ཡིན་ན། In modern society, we tend to overlook what I call natural human qualities: kindness, compassion, understanding, and forgiveness. In childhood, it is easy to make friends. You only have to laugh with someone once and immediately you are friends. Children do not ask about each other's race or profession. The main thing is that the other person is a human being like us and that we relate to him or her. བྱས་ཙང་བཀའ་སློབ་འདི་འདྲ་ཞིག་ཕེབས་འདུག་ད་འདི་བོད་བསྒྱུར་ཞུས་པ་ཡིན་ན། In modern society ཞུ་དུས་ཙམ་པ་ལ་ད་ང་ཚོ་དེང་རབས་ཀྱི་སྤྱི་ཚོགས་ཞུས་ན་འགྲིག་རེད་བ། ད་དེང་རབས་ཀྱི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ། We tend to overlook what I call natural human qualities. བྱས་ཙང་ང་ཚོས་ཀྱི་ད་ཅིག་གི་ག་ལབ་དགོས་རེད། ད་ཡ་མེད་འདྲ་བོ་བཏང་གི་འདུག་ཟེར་བ། ག་རེ་ལ་ཡ་མེད་བཏང་གི་འདུག་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་མི་གི་རང་གཤིས་ལ་ཡོད་པའི་གི་ཨ་ནི་རིན་ཐང་ཞུས་ན་མི་འདུག་ད་ཁྱད་ཆོས་ཅིག་ཡོད་ར། འོ་འདི་ཨ་ནི་ང་ཚོ་གི་ཡ་མེད་བཏང་གི་འདུག་ད་དཔེ་ཆ་བཞག་པ་ཡིན་ན། Kindness ལབ་དུས་ཙམ་པ་ལ་ནི་ག་ལབ་དགོས་རེད། ད་ Kindness ལབ་དུས་ཙམ་པ་ལ་བྱམས་བརྩེ་འདྲ་བོ་རེད་པས། བྱམས་བརྩེ་བྱས། དེ་ནི་ Compassion ལབ་དུས་ཙམ་པ་ལ་སྙིང་རྗེ། ཨ་ནི་ Understanding ལབ་དུས་ཙམ་པ་ལ་གཅིག་གིས་གཅིག་ལ་ཡ་མགོ་ཚོས་ཡ་དང་གཅིག་གིས་གཅིག་ལ་ཧ་གོ་བ་བྱས་བསམ་ཤེས་བྱེད་ཡ་ལ་སོགས་པ་དང་། ཨ་ནི་ Forgiveness ལབ་དུས་ཙམ་པ་ལ་ཨ་ནི་ཅིག་ཡང་དེ་ལ་བཟོད་བསྲན་བྱེད་ཡ་དང་། འོ་དེ་འདྲ་གི་རིགས་དེ་ཚོ་ལ་ཡང་ང་ཚོ་གི་དཔེ་སྣང་མེད་འདྲ་བོ་བཏང་གི་འདུག་ཡ་མེད་བཏང་བཞག་གི་འདུག་ཟེར་བ། In childhood ད་ཅིག་བྱིས་དུས་ཀྱི་གནས་སྐབས་སུ་ཡིན་པ་ཡིན་ན་རེད་བ། སྤུ་གུ་ཆུང་དུས་ཀྱི་བྱིས་པ་དེ་ཚོ་ཡིན་པ་ཡིན་ན། It is easy to make friends. ད་སྤུ་གུ་བྱིས་པའི་གནས་སྐབས་སུ་ང་ཚོ་དཔེ་ གྲོགས་པོ་བཟོ་ཡ་ལ་ཡ་དཔེ་ལས་སླ་པོ་ཡོད་རེད། ད་སྤུ་གུ་ཆུང་ཆུང་དེ་ཚོ་ཕན་ཚུན་ལ་ཡ་གྲོགས་པོ་བཟོ་ཡ་ལ་དཔེ་ལས་སླ་པོ་ཡོད་རེད། You only have to love with someone once. བྱས་ཙང་ཁྱེད་རང་ཚོ་ང་ཚོ་ད་སྤུ་གུ་ཆུང་ཆུང་འདྲ་སྤུ་གུ་ཆུང་ཆུང་ཡིན་པའི་གནས་སྐབས་ལ་ཡ་སྤུ་གུ་ཆུང་ཆུང་གཅིག་གིས་ཆུང་ཆུང་གཅིག་ལ་ཡ་ངོ་ཤེས་པ་ལ་ཁོ་ལ་གད་མོ་ཞིག་ཤོར་བཞག་ན་འགྲིག་གི་ཡོད་རེད། ལམ་སང་ཁྱེད་རང་ག་རེ་ཆགས་ཡོད་རེད། ཨ་ནི། Once and immediately you are friends. བྱས་ཙང་ཁྱེད་རང་ལམ་སང་གྲོགས་པོ་ཆགས་འགྲོ་གི་རེད། ཕན་ཚུན་གད་མོ་ཤོར་བ་ཙམ་གྱིས་ཁོ་རང་། Children do not ask about each other's race or profession. བྱས་ཙང་ང་ཚོ་མི་དེ་ཚོ་སྤུ་གུ་དེ་ཚོ་གིས་ཨ་ནི་ཕན་ཚུན་ལ་ཡ་ཨ་ནི་ཁྱེད་རང་གི་རིགས་ག་རེ་རེད་ཤག་ཁོ་ག་རེ་རེད་ཤག་ཨ་ནི་འདི་རིགས་ག་རེ་རེད་ཤག་དེ་འདྲའི་སྒང་ལ་ལྟ་གི་མ་རེད་ལ། ཨ་ནི་profession ལབ་དུས་ཙམ་པ་ཁྱེད་རང་གི་ལས་གནསའམ་གོ་གནས་ག་རེ་རེད་ཤག་དེ་ཚོ་ལ་ཡང་ལྟ་གི་མ་རེད། The main thing is that the other person is a human being like us. རེད་བ། ད་གལ་ཆེ་ཤོས་དེ་ག་རེད། ད་གནད་འགག་ཆེ་ཤོས་དེ་ག་རེ་ལབ་དུས་ཙམ་པ་ལ་ཕར་ཕྱོགས་དེ་ཡིན་པ་ཡིན་ན་ང་ནང་བཞིན་གྱི་འགྲོ་བ་མི་གཅིག་རེད། རེད་བ། འགྲོ་བ་མི་ཞིག་རེད། Like us and that we are relate to him or her. བྱས་ཙང་དེ་ནས་ལམ་སང་ཁོ་རང་ནི་ང་ཚོ་ད་ཕར་ཕྱོགས་དེ་མོ་ཡིན་ན་རེད་ཕོ་ཡིན་ན་དེ་མཉམ་དུ་འབྲེལ་བ་ཆགས་འགྲོ་གི་རེད། བྱས་ཙང་ད་དེ་བཀའ་སློབ་དེ་ཨ་ནི། གོང་དུ་ཞུས་པ་ནང་བཞིན་བྱས་ན་ད་བཀའ་སློབ་ཅིག་ཧང་སང་ཡ་ཡག་པོ་ཞིག་ཕེབས་འདུག་ཞུ་དགོས་རྒྱུ་མཚན་འདི་རེད། ད་ང་རང་གི་བསམ་བློ་ནང་ཚོད་བྱས་པ་ཡིན་ན་ད་ང་ཚོ་སྤུ་གུ་ཆུང་ཆུང་གི་སེམས་ཁམས་འདི་ད་གང་ཁ་སང་འདི་སྔོན་གྱི་བཀའ་སློབ་འདི་ཚོ་ཡ་ད་ག་རང་ད་སྤུ་གུ་བྱིས་པ་གི་ད་སེམས་ཁམས་དང་དེ་འདྲའི་སྐོར་ལ་ཡ་རྐྱང་རྐྱང་གསུངས་ཏེ་ད་དེ་རིང་འདི་ཡ་ད་ག་རང་བྱིས་པའི་གནས་སྐབས་ཀྱི་སེམས་ཁམས་འདི་དཔེ་གཙང་མ་དང་ཅིག་ག་ལབ་དགོས་རེད་ད། དཔེ་སྣང་བ་འགྲོ་གི་འགྲོ་གི་དེ་འདྲས་ཡོད་རེད། ད་དེ་ནས་ག་ལེ་ག་ལེ་ང་ཚོ་ཡ་རིམ་པས་རིམ་པས་འཚར་ལོངས་བྱེད་ཡོང་དུས་ཙམ་པ་ལ་ད་དེ་ནས་སྤྱི་ཚོགས་ཀྱི་ཤུགས་རྐྱེན་ཞུ་ན་མི་འདུག་སློབ་སྦྱོང་དང་དེ་འདྲས་ཀྱི་རྐྱེན་པས་བྱས་ནས་ག་རེ་བྱེད་འདུག་ལབ་དུས་ཙམ་པ་ལ་ཨ་ནི་གཅིག་གིས་གཅིག་ལ་ཡ་གཅིག་རིགས་རུས་ཀྱི་དབྱེ་བ་ཕྱེ་ཡ་དང་དེ་ནས་ཡང་གཅིག་གིས་གཅིག་གི་ལས་གནས་དང་དེ་འདྲས་ཐོག་ལ་ཡ་དབྱེ་བ་ཕྱེ་ཡ་དང་དེ་འདྲས་ཀྱི་དབྱེ་བ་ཤུགས་ཆེན་པོ་ཞུ་བྱེད་ཡོང་དུས་ཙམ་པ་དེ་ནས་ང་ཚོ་ཕན་ཚུན་ཡང་ནི་བར་ཐག་རིང་རིང་འགྲོ་ཡ་དང་འོ་དེ་འདྲས་སྒང་ལ་ཡ་ད་དེ་ཤུགས་ཆེ་བྱེད་ཀྱི་འདུག་བྱས་ཙང་དེ་ཡིན་པ་སོང་ཙང་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་ལབ་དུས་ཙམ་པ་ང་ཚོ་ཆ་ཚང་འགྲོ་བ་མི་གཅིག་ཡིན་པའི་གི་བསམ་བློ་དེ་ཨ་ནི་ངེས་པར་དུ་ཅིག་བསམ་བློ་འདུ་ཤེས་དེ་འཛིན་དགོས་པ་དང་འདུ་ཤེས་དེ་འཛིན་པའི་ཐོག་ནས་ཨ་ནི་ང་ཚོ་ཕན་ཚུན་འབྲེལ་བ་བྱེད་དགོས་རེད་མ་གཏོགས་ཨ་ནི་ཅིག་ཁོ་ག་རེ་ཡིན་རེད་དོ་ཁོ་ག་རེ་རེད་དོ་ཁོ་གི་ལས་གནས་ག་རེ་རེད་དོ་ཁོ་མི་རིགས་ག་རེ་རེད་ཤག་ཁོ་འོ་དེ་ཚོ་ཆ་ཚང་ག་རེ་ལ་རིམ་པ་གཉིས་པ་ལ་རེད་ཟེར་གོང་ས་མཆོག་གིས་ནམ་རྒྱུན་གསུང་གི་ཡོད་པ་ནང་བཞིན་བྱས་ཙང་མི་དང་མི་ཡི་འདུ་ཤེས་བཞག་པའི་ཐོག་ནས་ཨ་ནི་ང་ཚོ་ཕན་ཚུན་འབྲེལ་བ་བྱེད་དགོས་རེད་གསུང་ཡ་དེ་ད། ང་ཚོ་ཆུང་བྱིས་པའི་དུས་ནས་ཡོད་དེ་ད་ཡིན་པ་ཡིན་ན་ཡང་ང་ཚོ་ཡར་ཆེར་ཆེར་འགྲོ་དུས་ཙམ་པ་འཚར་ལོངས་ཀྱི་བརྒྱུད་རིམ་དང་འབྲེལ་ནས་ཨ་ནི་ང་ཚོ་བསམ་བློ་འདི་ཕར་རྦད་ཅིག་ག་ལབ་དགོས་རེད་ད། དེ་འདྲའི་གི་ཐོག་ལ་ཡ་ད་ཡ་མེད་ཤོར་ནས་རེད་བ། འོ་དེ་འདྲ་བྱེད་ཀྱི་འདུག་ཟེར་ནས་ད་བཀའ་སློབ་འདི་དེ་འདྲ་རེད་ཤག་འདི་བྱས་ཙང་ད་ང་ཚོ་གི་ཕར་ཕྱི་བལྟས་བརྒྱབ་ནས་རེད་བ། ཨ་ནི་བྱིས་པའི་གནས་སྐབས་ཀྱི་བསམ་བློ་འཁྱེར་སྟངས་ཤིག་ཡོད་རེད། འོ་འདི་སྒང་ལ་ཡ་འགྲོ་ཐུབ་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཤག་ཟེར་ནས་ད་དེ་རིང་གི་བཀའ་སློབ་འདི་འོ་དེ་འདྲ་འདྲ་བོ་ཞིག་སྒང་ལ་རེད་ཤག་བསམ་གྱི་འདུག་བྱས་ཙང་ཨ་ནི་ངས་དེ་རིང་སླར་ཡང་ཨ་ནི་ངེད་ཀྱི་ཡུ་ཊུབ་གློག་བརྙན་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཆ་ཚང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་སང་ཉིན་ཡང་བསྐྱར་བརྙན་ཐུང་རྗེས་མ་ལ་ཡ་མཇལ་བའི་གི་རེ་བ་དང་སྨོན་ལམ་ཡོད། ཐུགས་རྗེ་ཆེ།